ཤིས་བདེ་ལེགས། ང་མིང་ལ་ཚེ་རིང་ཆོས་འཕེལ་ཟེར་གྱི་ཡོད། ང་ལོ་15་ཡིན། ང་སྐྱེས་ས་ནིའུ་ཡོག་ལ་རེད། ཡིན་ན་ཡང་ངས་ད་ལྟ་ཁེ་ནེ་ཊི་ཀེཊ་ལ་བསྡད་ཀྱི་ཡོད། ཁེ་ནེ་ཊི་ཀེཊ་ལ་སློབ་གྲྭ་འགྲོ་གི་ཡོད། ཨོ། དབྱིན་ཇིའི་སློབ་གྲྭ་གཅིག་འགྲོ་ཡོད། མིང་ལ་མོན་ཕིལ་སློབ་གྲྭ་རེད། བོད་པ་སློབ་གྲྭ་ཡོད་རེད། བོད་པ་སློབ་གྲྭ་ཡོད་རེད། གཟའ་པ་སངས་ཉི་མ་རྟག་པར་ཡོད་རེད། ཁྱེད་རང་པཱ་ལགས་ཨ་མ་ལགས་ཕ་ཡུལ་ག་བ་རེད། ངའི་པཱ་ལགས་དང་ཨ་མ་ལགས་ཕ་ཡུལ་བོད་ལ་རེད། ཁྱེད་རང་བོད་ལ་འགྲོ་སྙིང་བྲོ་འདུག་ཨོ། ང་བོད་ལ་འགྲོ་སྙིང་བྲོ་འདུག་ངའི་ཨ་ཕ་དང་ཨ་མ་ཉི་མ་རྟག་པར་ས་ཆ་དཔེ་སྙིང་རྗེ་པོ་རེད་ལབ་འདུག་རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད། ད་ཡིན་ཉི་མ་ནིའུ་ཡོག་ལ་ཕར་འགྲོ་མཐོང་སོང་། བོད་ཀྱི་བླ་མ་ཆེ་ཤོས་སུ་རེད། བོད་བླ་མ་ཆེ་ཤོས་རྒྱལ་བ་རིན་པོ་ཆེ་རེད་འདུག་བོད་ཀྱི་རྒྱལ་ས་མིང་ནི་ཆི་ཟིག་རེད། རྒྱལ་ས་ལྷ་ས་རེད། ཨ་ཕ་ཨ་མ་ལ་སྐད་ཆ་བཤད་དུས་བོད་སྐད་སྐད་ཆ་བཤད་གི་སོ་དབྱིན་ཇི་སྐད་ཆ་བཤད་གི་ཡོད། བོད་སྐད་གཅིག་པོ་སྐད་ཆ་བཤད་ཡོད། ཁྱེད་རང་སློབ་གྲྭ་ནས་ག་རེ་སྐད་ཆ་བཤད་གི་ཡོད། ངས་དབྱིན་ཇིའི་སློབ་གྲྭ་འགྲོ་ན་དབྱིན་ཇིའི་སྐད་ཆ་བཤད་དགོས་རེད། བོད་ཡིག་སློབ་གྲྭ་འགྲོ་ན་བོད་ཡིག་གཅིག་པོ་སྐད་ཆ་བཤད་དགོས་འདུག་ཚེ་རིང་ཆོས་འཕེལ་སློབ་གྲྭ་ལ་བོད་པ་ཕྲུ་གུ་ཡོད་རེད། ཁྱེད་ཚོ་ཐུག་གི་འདུག་ཨེ། ངའི་དབྱིན་ཇིའི་སློབ་གྲྭ་ད་ལྟ་བོད་པ་ཕྲུ་གུ་བདུན་ཡོད་རེད། ང་ཚོ་མཚམས་མཚམས་མཐོང་གི་འདུག་མཚམས་མཚམས་ང་ཚོ་ནི་སྐད་ཆ་བཤད་ཡོད། པ་དེ་ནི་མང་ཤོས་ལ་ཨ་ནི་ང་ཚོའི་རྩ་ལ་ཡང་བསྡད་ཡོད་མེད། ངའི་གྲོགས་པོ་ཡོད་རེད། ཁོང་ཚོ་གྲོགས་པོ་ཡོད་རེད། དེ་ནི་ཁེ་ནེ་ཊི་ཀེཊ་ལ་བོད་པ་མང་པོ་ཡོད་རེད། ཁེ་ནེ་ཊི་ཀེཊ་ལ་བོད་པ་མི་དཔེ་མང་པོ་ཡོད་རེད། ཁོང་ཚོ་ཚང་མ་མང་པོ་བྱེད་རེད། ལས་ཀ་བྱེད་རེད་ད། ཞབས་བྲོ་འཁྲབ་ཡི་རེད། ལོ་གསར་གནང་གི་རེད། ཨ་ནི་མང་པོ་ཡོད་རེད་ཁོང་ཚོ་བྱེད་ཡ། ཨ་ནི་གཞན་པ་ལ་མ་ཎི་གཏོང་གི་རེད། ཨ་ནི་ཞབས་བྲོ་འཁྲབ་ཡ་བསླབ་ཀྱི་དང་བྱེད་ཀྱི་རེད་ཕྲུ་གུ་དེ་ཚོ། ཨ་ནི་ཡག་པོ་བྱེད་ཀྱི་རེད་མང་པོ། ཚེ་རིང་ཆོས་འཕེལ་ནང་སླེབས་ཚར་ཁྱོད་ག་རེ་བྱེད་ཀྱི་ཡོད། ནང་སླེབས་ཚར་ན་ངས་དབྱིན་ཇི་རང་སྦྱོང་དང་པོ་བྱེད་དགོས་རེད། དེ་ནས་བོད་ཡིག་རང་སྦྱོང་། འདི་ཚར་ཟེར་ན་ངས་ཁང་པ་ལ་ལས་ཀ་ག་རེ་ཡོད་ན་འདི་ཚར་དགོས་རེད། འདི་འགྲིག་སོང་ན་དེ་ནས་ངས་གློག་ཀླད་ལྟད་མོ་གཅིག་གཉིས་ལྟ་ཡི་ཡོད། གློག་ཀླད་ལྟ་ཚར་སོང་ན། གློག་ཀླད་ལྟ་སོང་ན་དེ་ནས་ངས་ཁ་ལག་བཟོ་ཡི་ཡོད། ག་རེ་ཡིན་ན་ངས་ཁ་ལག་དང་པོ་ཟ་དགོས་རེད། དེ་ནས་ངས་མཚམས་མཚམས་ཕྱི་ལོགས་འགྲོ་སྤོ་ལོ་རྩེ་ག་འགྲོ་ཡི་ཡོད། ཚེ་རིང་ཆོས་འཕེལ་རྩེད་མོ་དགའ་ཤོས་ག་རེ། ངའི་རྩེད་མོ་དགའ་ཤོས་རྐང་རྩེད་སྤོ་ལོ་རེད། དུས་ཚོད་སྟོང་པ་ལ་ག་རེ་བྱེད་ཀྱི་ཡོད། དུས་ཚོད་སྟོང་པ་ལ་ངས་བོད་ཡིག་སྦྱང་གི་ཡོད་ད་ཕྱི་ལོགས་སྤོ་ལོ་རྩེ་ག་འགྲོ་ཡོད། བོད་པའི་སྲིད་སྐྱོང་སུ་རེད། བོད་པའི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་རེད། ཚེ་རིང་ཆོས་འཕེལ་ཁ་ལག་ག་རེ་བཟོ་ཤེས་ཡོད། ངས་ཁ་ལག་སྒོ་ང་ཡག་པོ་བཟོ་ཆོག་ཡོད། ངས་རྩམ་པ་བཟོ་ཤེས་ཡོད། དེ་ནས་ངས་བག་ལེབ་རྒྱབ་ཤེས་ཡོད། དུག་ལོག་འཁྲུ་ཤེས་ཡོད། ཨོ། དུག་ལོག་འཁྲུ་ཤེས་ཡོད། ངས་ཉི་མ་རྟག་པར་བྱེད་ཡོད་རེད། ངས་ཕྱི་ལོགས་སྤོ་ལོ་རྩེ་ག་འགྲོ་ན། ག་རེ་བྱས་ནས་འཁྲུ་དགོས་རེད་ཉི་མ་རྟག་པར། ག་བྱས་ནས་ཉི་མ་རྟག་པར་བཙོག་ཆགས་ཡོད་འདུག་དེ་ནས་ངས་ཡག་པོ་ཅིག་གཙང་མ་མ་བྱས་ན་དེ་ནས་དྲི་མ་ཁ་ཡི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ད་ཚང་མ་ལ་བཀའ་དྲིན་ཆེ།